རྒྱལ་སྤྱིའི་གསར་འགྱུར་གསན་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026་ཕྱི་ཟླ་དང་པོའི་ཚེས་1་རེས་གཟའ་ཕུར་བུ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་ཨ་རིའི་གྲོང་ཁྱེར་ཆེ་ཤོས་ནིའུ་ཡོག་གི་གྲོང་ཁྱེར་སྤྱི་ཁྱབ་ཨིན་སྐད་ནང་ཞུས་པ་ན་མེ་ཡོར་གྲོང་ཁྱེར་སྤྱི་ཁྱབ་ལ་འོས་འདེམས་བྱུང་ཚར་བའི་རྗེས་སུ་ཨ་ནི་ཁོ་རང་ཚོས་ལུགས་སྲོལ་བྱས་རྗེས་མནའ་སྐྱེལ་དམ་བཅའ་ཅིག་བྱས་འདུག་བ། བྱས་ཙང་ཨ་ནི་ཨ་རིའི་གི་ལོ་རྒྱུས་ནང་ལ་ཁ་ཆེ་གཅིག་གིས་ཨ་ནི་མནའ་སྐྱེལ་དམ་བཅའ་བྱས་རྗེས་ཁ་ཆེ་གི་དཔེ་ཆ་ཞིག་འདུག་བ། ཀོ་རན་ཟེར་འདུག་བ། འདི་ག་ལ་མནའ་སྐྱེལ་དམ་བཅའ་བྱས་པ་འདི་ཨ་ནི་ཟིན་ཐོ་གསར་པ་ཞིག་བཀོད་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ད་ལྟ་ཨ་རིའི་གི་གྲོང་ཁྱེར་ཆེ་ཤོས་ནིའུ་ཡོག་སི་ཊི་ཟེར་བ་འདིའི་གྲོང་ཁྱེར་སྤྱི་ཁྱབ་ཀྱི་ཨ་ནི་སྤྱི་ཁྱབ་གསར་པའི་མིང་ལ་ཛོ་རན་མན་ཌ་ནི་ཟེར་བ། ཁོ་ཆ་མཚོན་པ་ཡིན་ན་ཁ་ཆེ་ཅིག་རེད་ཤག་ཟེར་བ། ཁ་ཆེ་ཅིག་ནིའུ་ཡོག་གྲོང་ཁྱེར་གྱི་གྲོང་ཁྱེར་སྤྱི་ཁྱབ་ཆགས་པ་འདི་ཐེངས་དང་པོ་ཆགས་བསྡད་ཡོད་རེད། ནིའུ་ཡོག་གྲོང་ཁྱེར་གྱི་གྲོང་ཁྱེར་སྤྱི་ཁྱབ་གསར་པ་ཛོ་རན་མན་ཌ་ནི་ལབ་ཞིག་འདུག་བ། དེ་ཆ་མཚོན་པ་ཡིན་ན་ཁོ་སྤྱི་ལོ་1991་ཕྱི་ཟླ་5་པའི་ཚེས་18་ཉིན་ལ་སྐྱེས་སྐྱོ་ཅིག་རེད་ཤག་ནིའུ་ཡོག་ལ་མ་སྐྱེས་སྐྱོ་བྱས་རེད་བ། ཕྱི་ལོགས་ལ་སྐྱེས་སྐྱོ་བྱས། དེའི་སྐབས་ལ་ཁ་ཆེ་ཡིན་སྐྱོ་ཅིག་ཨ་ནི་གྲོང་ཁྱེར་སྤྱི་ཁྱབ་ཆགས་པ། དེ་ནང་བཞིན་ལོ་ཡང་ཆུང་ཆུང་ཞེ་པོ་ཅིག་རེད་ས། སྤྱི་ལོ་1991་སྐྱེས་ལ་ནི་ད་ལོ་35་ཟེར་བ། བྱས་ཙང་ལོ་ཆུང་ཆུང་ཅིག་ནི་ནིའུ་ཡོག་གི་གྲོང་ཁྱེར་སྤྱི་ཁྱབ་ཆགས་པ་ཡང་ཐེངས་དང་པོ་རེད་ཤག་ཟེར་བ། དང་ཤོས་ཀྱི་ཁ་ཆེ་གི་མི་གཅིག་བྱས། དེ་ནང་བཞིན་གྱི་ལྷོ་ཨེ་ཤི་ཡ་ནས་ཡིན་པའི་མི་གཅིག་གྲོང་ཁྱེར་སྤྱི་ཁྱབ་ཆགས་པ་དེ་ཟིན་ཐོ་གསར་པ་ཞིག་བཀོད་ཤག་ནིའུ་ཡོག་གྲོང་ཁྱེར་ཆ་མཚོན་པ་ན་གྲོང་ཁྱེར་སྤྱི་ཁྱབ་མེ་ཡོར་ཟེར་འདུག་བ། དེ་ཡིན་ན་གོ་ས་མཐོ་ཤོས་ཅིག་ཆགས་བསྡད་འདུག་བ། མི་དེ་ཡིན་ན་སྐྱེས་ས་དེ་ཀམ་པ་ལ་ཨུ་གན་ཌ་ལབ་ཞིག་འདུག་བ། ལྷོ་ཨ་ཧྥི་རི་ཀ་ནང་ལོགས། ཨ་ཧྥི་རི་ཀ་ནང་ལོགས་ཡོད་པའི་ཨུ་གན་ཌ་ཞེས་པའི་ས་ཆ་ཞིག་འདུག་བ། འོ་འདི་ནང་ལོགས་སྐྱེས་སྐྱོ་ཤག་ཟེར་བ། ཁོ་རང་གི་ཨ་ནི་རིགས་རྒྱུད་ཟེར་མ་རེད་པས། དེ་ཡིན་ན་རྒྱ་གར་མི་ཤག་རེད་བ། པ་ཕ་ཨ་མ་དེ་ཚོ་ཨུ་གན་ཌ་ལབ་ཀྱི་ཨ་ཧྥི་རི་ཀ་གི་ལུང་པ་དེ་ལ་ཨ་ནི་ལས་ཀ་བྱེད་ག་ཕྱིན། ཁོ་རང་ཕ་གིར་སྐྱེས་རྗེས་སྐྱེས་ཚར་བའི་རྗེས་སུ་ཡིན་ན་ནིའུ་ཡོག་སླེབས་རྗེས་རེད་བ། ཀུན་སི་ལབ་ཞིག་འདུག་བ། ནིའུ་ཡོག་ནང་ལོགས་ལ། འོ་འདི་ལ་འཚར་ལོངས་བྱུང་སྐྱོ་ཅིག་རེད་ཤག་ཟེར་བ། ཀུན་སི་ནིའུ་ཡོག་ཟེར་གྱི་འདུག་བ། དེ་ནས་སློབ་སྦྱོང་དེ་ཆ་མཚོན་པ་ཡིན་ན་ཀོ་ལོམ་པི་ཡ་ཡུ་ནི་ཝར་སི་ཊི། ཀོ་ལོམ་པི་ཡ་གཙུག་ལག་སློབ་གཉེར་ཁང་ནས་སློབ་སྦྱོང་བྱས་ཚར་སྐྱོ་ཅིག་རེད་ཤག་རེད་བ། དེའི་རྗེས་ནས་ཁོ་རང་ཧར་ཝརཌ་ལོ་སི་ཀུལ་ཟེར་གྱི་འདུག་ཧར་ཝརཌ་ཨ་ནི་ཁྲིམས་ཁང་གི་སློབ་གྲྭ་འབྱོར་བ། འོ་འདི་ག་ལ་སློབ་སྦྱོང་བྱས་ཤག་རེད་བ། འོ་འདུག་བྱས་ཡིན་ན་ཨ་ནི་ད་ལྟའི་ཆ་ནས་ད་ཁོ་རང་ནིའུ་ཡོག་གི་གྲོང་ཁྱེར་སྤྱི་ཁྱབ་ཀྱི་རྒྱལ་ཁ་དེ་ཐོབ་བྱས། ཨ་ནི་དེ་རིང་ཡིན་ན་དཔོན་པོ་དེ་ཚོ་ཡིན་ན་ཁོ་རང་ཚོ་ད་དཔོན་པོའི་གི་གོ་གནས་སྒང་སླེབས་ཚར་བའི་རྗེས་སུ་རེད་བ། མནའ་སྐྱེལ་དམ་བཅའ་གི་མཛད་སྒོ་ཚོགས་འདུག་བ། བྱས་ཙང་དེ་རིང་2026་གི་སྤྱི་ཟླ་དང་པོ་ཚེས་1་ལ་ཚོགས་འདུག་བ། ཚོགས་པའི་སྐབས་སུ་ཡིན་ན་ད་ཁོ་གོ་ལའི་གི་གསར་ཁང་ནང་སྐད་གྲགས་ཆེན་པོ་ཆགས་ཡ་དེ་ཁ་ཆེ་གཅིག་གིས་ནི་དཔོན་པོ་མཐོ་ཤོས་ཟེར་མ་རེད་པས། ནིའུ་ཡོག་གྲོང་ཁྱེར་ལ་དེ་ཆགས་པ་དང་གྲོང་ཁྱེར་སྤྱི་ཁྱབ་ཅིག་ཆགས་པ་དང་། དེ་ནས་ཨ་ནི་ཀོ་རན་ལབ་འདུག་བ། ད་ལྟ་ཁ་ཆེ་གི་དེབ་ཞིག་འདུག་བ། དཔེ་ཆ་ཞིག་འདུག་བ། འོ་འདི་ག་ལ་མནའ་སྐྱེལ་དམ་བཅའ་བཞག་པ་དེ་སྐད་གྲགས་ཆེན་པོ་ཞེ་པོ་ཆགས་ཤག་མནའ་སྐྱེལ་དམ་བཅའ་ཚོགས་སའི་གི་མཛད་སྒོ་དེ་ཨ་ནི་Old City Hall Subway Station ཟེར་གྱི་རེད་བ། ས་འོག་མེ་འཁོར་བབས་སའི་གི་ཨ་ནི་གྲོང་ཁྱེར་རྙིང་པའི་གི་ཨ་ནི་ཚོགས་ཁང་ཞིག་འདུག་འོ་འདི་ཡོད་དེ་ས་ཆ་འདི་ལ་མན་ཧན་ཊན་ཟེར་གྱི་རེད་བ། འོ་འདི་ལ་ཨ་ནི་མཛད་སྒོ་དེ་ཚོགས་ཤག་ཟེར་བ། མནའ་སྐྱེལ་དམ་བཅའ་གི་མནའ་ཕུལ་དམ་བཅའ་ལབ་མ་རེད་པས། མནའ་ཕུལ་ཡས་བྱས་པ། འོ་འདི། མནའ་སྐྱེལ་དམ་བཅའ་དེའི་སྐབས་སུ་ཡིན་ན་ཨ་ནི་ཀོ་རན་ལབ་ཀྱི་འདུག་བ། ཁ་ཆེ་གི་དཔེ་ཆ་དེ་འཁྱེར་བྱས་ཡིན་ན་ལག་པ་དེ་ཨ་ནི་དཔེ་ཆའི་སྒང་ལ་བཞག་ཡོད་རེད་ས། དཔེ་ཆ་གཅིག་དེ་ཨ་ནི་ཁོ་རང་གི་ནང་མི་ཡོད་རེད་བ། ད་ཁ་ཆེ་རིགས་རྒྱུད་འདུག་བ། ཁ་ཆེ་གི་ནང་ནས་ད་འཁྱེར་སླེབས་སྐྱོ་ཅིག་བྱས་རེད་བ། གཅིག་དེ་ཡིན་ན་ད་ལྟ་New York Public Library ལབ་ཞིག་འདུག་ར། ནིའུ་ཡོག་གྲོང་ཁྱེར་གྱི་མི་མང་གི་དཔེ་མཛོད་ཁང་ཞིག་འདུག་འོ་དེ་ནས་འཁྱེར་སླེབས་སྐྱོ་རེད་ས་རེད་བ། མནའ་ག་རེ་སྐྱེལ་འདུག་ལབ་ཡིན་ན་ཨ་ནི་ཁྲིམས་དེ་དྲང་བདེན་ཅིག་ཕྱི་གསལ་ནང་གསལ་ཞུས་པ་དེ་འདྲས་བྱས་ཀྱི་མནའ་ཅིག་སྐྱེལ་ཤག་དེ་ནས་ཁོའི་མནའ་སྐྱེལ་དམ་བཅའ་དེ་ག་རེ་འདུག་ལབ་ཡིན་ན་ནིའུ་ཡོག་སི་ཊི་གི་ཨ་ནི་ཁོ་རང་ཚོ་གི་constitution ལབ་རེད་བ། ཁྲིམས་ཡོད་རེད་བ། ཁྲིམས་འདི་དང་གཞི་བཟུང་བྱས་ཡིན་ན་ཨ་ནི་གྲོང་ཁྱེར་གྱི་སྤྱི་ཁྱབ་ཅིག་བྱེད་ཀྱི་ཡིན་ཟེར་བ། མི་དེ་རིང་ནས་བཟུང་གྲོང་ཁྱེར་སྤྱི་ཁྱབ་ཅིག་ཆགས་ཚར་བའི་རྗེས་སུ་ཡིན་ན་ཁོ་རང་གི་ལས་འགན་དེ་སྒྲུབ་ཀྱི་ཡིན། ཕྱི་གསལ་ནང་གསལ་བྱས་རེད་བ། དྲང་པོ་དྲང་བཞག་ཅིག་དཔོན་པོ་ཅིག་བྱེད་ཀྱི་ཡིན་ཟེར་མནའ་སྐྱེལ་ཤག་གྲོང་ཁྱེར་གྱི་སྤྱི་ཁྱབ་དེ་དུས་ཡུན་དེ་ཡིན་ན་ལོ་4་རེད་ཟེར་བ། ད་ལོ་4་དེའི་ནང་ལོགས་ཡིན་ན་ཨ་ནི་ནིའུ་ཡོག་གྲོང་ཁྱེར་གྱི་ཨ་ནི་ཁྲིམས་ཡོད་རེད་བ། ཁྲིམས་འདི་དང་གཞི་བཟུང་བྱས་ཨ་ནི་ལས་ཀ་ཅིག་བྱེད་ཀྱི་ཡིན། ཕྱི་གསལ་ནང་གསལ་དྲང་པོ་དྲང་བཞག་གི་དཔོན་པོ་ཅིག་བྱེད་ཀྱི་ཡིན་བྱས་བྱས་ཨ་ནི་ཁོས་ཁོ་རང་གི་ཁ་ཆེ་གི་དཔེ་ཆ་འདི་ག་ལག་པ་བཞག་བྱས་ཨ་ནི་མནའ་སྐྱེལ་དམ་བཅའ་བྱས་ཤག་དེ་རིང་ཉིན་མོ་འདི་ལ་ཆ་མཚོན་པ་ཡིན་ན། ད་འདས་པའི་ལོ་རྒྱུས་ནང་བལྟས་པ་ཡིན་ན་སྤྱིར་བཏང་གི་མནའ་ཕུལ་ཡས་ཀྱི་དམ་བཅའ་བྱ་དུས་ཙམ་པ་ཡིན་ན། ཡིན་གཅིག་མིན་གཅིག་འདྲའི་ཆོས་ཀྱི་དཔེ་ཆ་བཟོ་མ་རེད་པས། དེ་འདྲས་འཁྱེར་བྱས་ལག་པ་བཞག་བྱས་མནའ་སྐྱེལ་དམ་བཅའ་ཅིག་བྱེད་དགོས་ཡས་ཀྱི་ཁྲིམས་ཅིག་ཡོད་མ་རེད་ས། ཨ་རིའི་ནང་ལོགས་ལ། ད་ཁོ་རང་ཚོ་གི་ཁྲིམས་འདི་ཡིན་ན་ཨ་རིའི་གི་རྩ་ཁྲིམས་འདི་ཨ་ནི་གཞི་བཟུང་བྱས་ལས་ཀ་དྲང་པོ་དྲང་བཞག་ཅིག་བྱེད་ཀྱི་ཡིན་ལབ་ཡས་ཀྱི་མནའ་སྐྱེལ་དགོས་རེད་ས། ཡིན་ནའི་ལས་ད་འདས་པའི་ལོ་རྒྱུས་ནང་ཡིན་ན་ད་ཁོ་རང་ཚོ་ཡེ་ཤུ་ཡིན་ན་ད་ཡེ་ཤུ་ནི་བའི་བལ་ཟེར་བ། ཁོ་རང་ཚོ་གི་དཔེ་ཆ་འདི་ག་ལག་པ་བཞག་བྱས་མནའ་སྐྱེལ་དགོས་རེད། ཡིན་ནའི་ལས་ད་དེབ་དེ་འདྲའི་དམིགས་བསལ་གྱི་ཨ་ནི་ཆོས་ཀྱི་དེབ་འདྲ་འཁྱེར་བྱས་ལག་པ་བཞག་བྱས་མནའ་སྐྱེལ་འདྲ་བྱས་ཀྱི་ལུགས་སྲོལ་སོགས་མ་རེད་པ། ཁྲིམས་འདྲ་གང་ཡང་ཡོད་མ་རེད་ལབ་བསྡད་ཤག་འདས་པའི་ལོ་རྒྱུས་ནང་བལྟས་པ་ཡིན་ན་མང་ཆེ་ཅིག་མནའ་སྐྱེལ་དམ་བཅའ་བཞག་དུས་ཙམ་པ་ཡིན་ན་ཡེ་ཤུའི་གི་བའི་བལ་ཟེར་བ་འདི་བྱས། འདི་ནས་US Constitution Book ལབ་ཞིག་འདུག་ར། ཁོ་རང་ཚོ་ཁྲིམས་དང་འབྲེལ་བའི་ཨ་ནི་དེབ་ཞིག་འདུག་ར། འདི་ག་ལ་མནའ་སྐྱེལ་དམ་བཅའ་བཞག་ཡ་ལག་པ་བཞག་ཡ་ཞུ་བ། འོ་དེ་འདྲས་བྱེད་དགོས་རེད། ཨ་ནི་དམིགས་བསལ་གྱི་དེ་འདྲས་དེབ་འདྲ་གང་ཡང་ཡོད་མ་རེད་ལ། ཁ་ཆེ་གི་དཔེ་ཆའི་སྒང་ལག་པ་བཞག་བྱས་མནའ་སྐྱེལ་དམ་བཅའ་བྱས་ཚར་བ་ར། བྱས་ཚར་བའི་རྗེས་སུ་ཡིན་ན་ཁོ་རང་ཚོ་གི་མཛད་སྒོ་འདི་Public Hall ལབ་ཞིག་འདུག་ར། ད་ལྟ་Public Hall མ་རེད་ད་City Hall ལབ་ཞིག་འདུག་ནིའུ་ཡོག་ནང་ལོགས། འོ་འདི་ལ་མཛད་སྒོ་འདི་མུ་མཐུད་བྱས་ཚོགས་པ་རེད་ས། ད་ནིའུ་ཡོག་སི་ཊི་ཟེར་བ་གོ་ལ་ཁྱོན་ཡོངས་ན་སྐད་གྲགས་ཆེ་བའི་ཨ་རིའི་གི་གྲོང་ཁྱེར་ཆེ་ཤོས་ལྟེ་གནས་ཅིག་ཆགས་བསྡད་ཡོད་རེད་པ། འཛམ་གླིང་ཁྱོན་ཡོངས་ལ་སྐད་གྲགས་ཆེ་ཤོས་ཀྱི་གྲོང་ཁྱེར་ནིའུ་ཡོག་སི་ཊི་ལབ་ད་ཕ་རི་སི་ཧྥ་རན་སི་གི་རེད་པ། དེ་ནས་ལོན་ཌོན་UK གི་དེ་ཚོ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་པ། དམིགས་བསལ་གྱི་དཔལ་འབྱོར་གྱི་ལྟེ་གནས་ཅིག་དང་ཨ་ནི་གསར་ཁང་གི་ལྟེ་གནས་ཅིག་དང་ཨ་ནི་རིག་གཞུང་གི་ལྟེ་གནས་ཅིག་དང་དེང་དུས་ཀྱི་བཟོ་རིག་པ་དང་གྱོན་ཆས་དང་ད་ཚང་མས་སྐད་གྲགས་ཆེན་པོ་ཡོད་རྒྱུ་རྐྱང་རྐྱང་རེད་པ། བྱས་ཙང་ནིའུ་ཡོག་སི་ཊི་གི་ཨ་ནི་གྲོང་ཁྱེར་སྤྱི་ཁྱབ་ཅིག་གི་ཟིན་ཐོ་གསར་པ་ཞིག་བཀོད་དུས་ཨ་ནི་གོ་ལ་ཁྱོན་ཡོངས་ལ་སྐད་གྲགས་ཆེན་པོ་ཆགས་དགོས་པའི་རྒྱུ་མཚན་ག་རེ་ལབ་ཡིན་ན་ད། ནིའུ་ཡོག་ཞེས་པ་དེ་ཡིན་ན་ཨ་ནི་གོ་ལ་ཁྱོན་ཡོངས་ལ་ཧང་སང་གི་སྐད་གྲགས་ཆེན་པོའི་ཨ་ནི་གྲོང་ཁྱེར་ཅིག་རེད་ཤག་ཟེར་བ། ད་དེ་ཡིན་ན་Financial Capital of the World ཟེར་འདུག་ག་གོ་ལ་ཁྱོན་ཡོངས་ཀྱི་དཔལ་འབྱོར་གྱི་ལྟེ་གནས་དེ་ཆགས་བསྡད་ཡོད་རེད་ཟེར། ནིའུ་ཡོག་ལབ་དེ་དཔེ་ཆ་བཞག་པ་ཡིན་ན་ད་Wall Street ལབ་ཞིག་འདུག Wall Street ལབ་དེ་ཡིན་ན་དཔལ་འབྱོར་གྱི་ལྟེ་གནས་ཡོད་ན་མེད་ན་ཅིག་ཆགས་བསྡད་ཤག་རེད་པ། འདི་ལ་New York Stock Exchange ལབ་ཞུ་བ། མ་རྐང་བརྗེ་པོ་རྒྱག་ཅིག་མེད་པས། འོ་འདི་ཡོད་ན་མེད་ན་ལྟེ་གནས་དེ་ཆགས་བསྡད་ཡོད་རེད་ཟེར། དེ་ནང་བཞིན་གྱི་ཨ་ནི་གོ་ལ་ཁྱོན་ཡོངས་ཀྱི་ཨ་ནི་Global Banking ཟེར་མ་རེད་པས། དངུལ་ཁང་ལྟེ་གནས་སྐད་གྲགས་ཆེ་ཤོས་ཚང་མ་ལོ་ནིའུ་ཡོག་ཡོད་རེད་ཟེར། དེ་ནས་ཚོང་རྒྱབ་ཡས་བྱས་མ་རྩ་བཞག་investment ཟེར་བ་དེ་ཚོ་ཚང་མ་ནིའུ་ཡོག་ལ་དེ་བྱེད་བསྡད་ཡོད་རེད་ཟེར། དེ་ནས་གོ་ལ་ཁྱོན་ཡོངས་ལ་སྐད་གྲགས་ཆེ་བའི་ས་ཆ་ཉམས་འདུག་གས་Iconic Landmark ཟེར་བ་ཨིན་སྐད་ནང་ཞུས་པ་ན། དེ་ཡིན་ན་Statue of Liberty ལབ་ཞུ་བ། བུད་མེད་ཅིག་ལག་པ་འདི་བརྐྱངས་བསྡད་རྒྱུ་དེ་བྱས། དེ་ནས་ཡིན་ན་Times Square ལབ་དེ་བྱས། Central Park ལབ་དང་Empire State Building ལབ་དེ་ཚོ་མང་པོ་ཞེ་པོ་ཅིག་ཨ་ནི་གོ་ལ་ཁྱོན་ཡོངས་ལ་སྐད་གྲགས་ཆེན་པོ་མཚན་སྙན་གྲགས་ཡོད་རྒྱུ་དེ་ཚོ་ཡོད་རྒྱུ་དེ་ཚོ་ནིའུ་ཡོག་ལ་ཡོད་རེད་ཟེར། དེ་ནས་Cultural Diversity ཟེར་དུས་རིག་གཞུང་སྣ་མིན་སྣ་ཚོགས་ཡོད་རྒྱུ་ཞུ་བ། མི་ཚང་མ་འཛོམས་ས་ཞིག་ལྟེ་གནས་ཡང་ཆགས་བསྡད་ཤག་ག་ཅི་ལབ་ཡིན་ན་ཨ་ནི་ནིའུ་ཡོག་སི་ཊི་ལབ་དེ་རྒྱལ་ཁབ་ཚང་མས་ཀྱི་གོ་ལ་ཁྱོན་ཡོངས་ཀྱི་མི་འབོར་འདི་ཕ་གི་ནང་ལ་འཛོམས་བསྡད་ཡོད་རེད་ཟེར། འཛོམས་པ་མ་ཟད་ཕ་གི་ནང་འཚོ་བ་སྐྱེལ་བྱས་བསྡད་བསྡད་ཡོད་རེད་ཟེར་བ། ནིའུ་ཡོག་གྲོང་ཁྱེར་ཆ་མཚོན་པ་ཡིན་ན། སྐད་ཡིག་འདྲ་མི་འདྲ་བཤད་མཁན་གྱི་ས་ཆ་ཅིག་བྱས་རེད་བ། རི་ལི་ཇན་ཆོས་འདྲ་མི་འདྲ་ཡེ་ཤུ་ཁ་ཆེ་ནི་ནང་པ་ད་འདྲ་མི་འདྲ་ཡོད་རེད་ཟེར། ཁ་ལག་ཡིན་ནའི་ལས་ཁྱེད་རང་ག་རེ་ཁ་ལག་ཟ་སྙིང་བྲོ་ནས་རག་ཡ་བྱུང་བ་འོ་དེ་རག་གི་རེད་ཟེར། བྱས་ཙང་མི་ཚང་མ་ལོ་རིག་གཞུང་འདྲ་མི་འདྲ་གི་རྒྱབ་ལྗོངས་འདྲ་མི་འདྲ་ཡོད་རྒྱུ་མི་ཚང་མ་ཕ་གི་ནང་ལ་འཚོ་བ་སྐྱེལ་བྱས་བསྡད་ཙང་སྐད་གྲགས་ཆེན་པོ་ཆགས་བསྡད་ཡོད་རེད་ཟེར། བྱས་ཙང་ཨ་ནི་མི་གཞན་པ་གི་ནིའུ་ཡོག་སི་ཊི་ལབ་དེ་མིང་གཞན་པ་Global City གོ་ལ་ཁྱོན་ཡོངས་ཀྱི་གྲོང་ཁྱེར་ལབ་བཏགས་བཞག་ཡོད་རེད། གསར་ཁང་དང་ཨ་ནི་སྤྲོ་སྐྱིད་བཏང་ས་ཞོ་མར་བའི་འོ་འདི་ཡང་སྐད་གྲགས་ཆེན་པོ་ཞིག་ཆགས་བསྡད་ཡོད་རེད་ཟེར། ནིའུ་ཡོག་སི་ཊི་ལབ་དེ། དེ་སྐད་གྲགས་ཆེན་པོ་ག་རེ་འདུག་ལབ་ཡིན་ན་ཨ་ནི་ཐི་ཊར་ཟེར་བ་ལྟད་མོ་གཏམ་བརྗོད་འཁྲབ་ས་འདྲ་ཡོད་པ། ལྟད་མོ་ལྟ་ས་འདྲ་ཧང་སང་སྐད་གྲགས་ཆེན་པོ་རྙིང་པ་འདི་ཚང་མ་ཕ་གིར་ཡོད་རེད་ཟེར། དེ་ནང་བཞིན་གྱི་TV network ཟེར་མར་ས་ནིའུ་སི་པེ་པར་གསར་ཁང་ཕ་གི་རྙིང་པ་འདྲ་ཚང་མ་ཕ་གིར་ཡོད་རེད་ཟེར། དེ་ནས་film industry ལྟད་མོ་བཟོ་ས་འདྲ་ཡོད་རེད་པ། ནིའུ་ཡོག་ནང་ཡོད་རེད་ཟེར། བྱས་ཙང་ཨ་ནི་དེ་ནང་བཞིན་གྱི་Strong influence on global fashion ཟེར་འདུག་དེ་རིང་ཁ་སང་དེང་དུས་ཀྱི་ནི་དར་སྲོལ་ཅན་གྱི་དུག་ལོག་གི་གྱོན་གོས་གསར་པ་ད་མང་པོ་འབྱོར་བ་དེ་ནིའུ་ཡོག་ནང་མཐོང་ཡ་ཡོད་རེད་ཟེར། དེ་ནང་བཞིན་གྱི་United Nations Headquarter འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་མ་ཞུ་བ་ལས་ཁུངས་འོ་འདི་ཕ་གི་ལ་ཡོད་རེད་ཟེར། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དཔོན་རིགས་མཐོ་ཤོས་མཐོ་ཤོས་ཚང་མ་ལོ་UN ནང་ལོ་ཕ་གི་ནིའུ་ཡོག་ནང་ལོ་ཡོད་པའི་ལས་ཁུངས་འབྱོར་བ་ཨ་མ་ཏིག་ཏིག་ཞིག་འོ་འདི་ནང་སླེབས་བྱས་ཚོགས་འདུ་ཚོགས་འདི་བྱེད་དགོས་རེད་ཟེར་བ། འཛམ་གླིང་ཁྱོན་ཡོངས་ལ་ཞི་བདེ་ཡོང་ཡ་དང་འཆམ་མཐུན་ཡོང་ཡ་ཆེད་དུ་ཅིག་ལྟེ་གནས་འཛོམས་ས་བྱེད་པ་འོ་འདི་ནིའུ་ཡོག་ཆགས་བསྡད་ཡོད་རེད་ཟེར། དེ་ནས་སློབ་སྦྱོང་དང་innovation ཟེར་བ། Education and innovation ཤེས་ཡོན་དང་ཨ་ནི་དེང་དུས་ཀྱི་ད་གསར་གཏོད་ཀྱི་རྣམ་པ་བརྗོད་མ་རེད་པས། འདི་ག་བཤད་ན་university top university ཟེར་བ། གཟེངས་སུ་ཐོན་པའི་སློབ་གྲྭ་ཆེན་མོ་གཙུག་ལག་སློབ་གཉེར་ཁང་ཆེན་པོ་དང་ཨ་ནི་research center ཉམས་ཞིབ་བྱེད་སའི་གི་ལྟེ་གནས་དེ་ཚོ་དང་དེ་ནས་startup ཟེར་དུས་ལས་ཁུངས་ད་ལྟ་འགོ་བཙུགས་ཚར་ཟིན་མེད་པའི་དེ་ཚོ་ཚང་མ་ལོ་ནིའུ་ཡོག་ནང་ཡོད་རེད་ཟེར། ཁུངས་གསར་པ་འགོ་བཙུགས་ཡས་བཟོ་ཤོར་བ་བཟོ་རིག་པའི་ག་ཡིན་ནའི་རེད། དེང་དུས་ཀྱི་ཨ་ནི་གོ་མཚོན་ག་ཡིན་ནའི་ག་འདྲ་ཡིན་ནའི་ལས་ཚང་མ་ལོ་ནིའུ་ཡོག་ནང་ལོ་ལ་ད་འགོ་བཙུགས་ཡས་བྱུང་བ་འོ་འདི་སྐད་གྲགས་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ནིའུ་ཡོག་སི་ཊི་ཞེས་པ་འདི་ལོ་400་ཕྱིན་ཚར་བའི་གྲོང་ཁྱེར་ཞིག་རེད་ཤག་ཟེར་བ། འདི་སྤྱི་ལོ་1624་ལོ་ལ་Dutch settler ལབ་མི་ཞིག་འདུག་ར། འོ་འདི་ཨ་ནི་བཙུགས་རྒྱུ་ཅིག་རེད་ཤག་ དང་པོ་གི་Original Name ཟེར་བ་དང་ཐོག་གི་མིང་འདི་ག་རེ་འདུག་ལབ་ན་New Amsterdam ལབ་བཏགས་ཤག་རེད་བ། དེའི་རྗེས་ནས་ཡིན་ན་ད་དབྱིན་ཇི་ལུང་པའི་གི་དབང་ནས་ཨ་ནི་ནིའུ་ཡོག་འདི་ཚུར་ལེན་ཚར་བའི་རྗེས་སུ་ཡིན་ན་མིང་New York City ལབ་བཏགས་པ་རེད་ཟེར་བ། ཡིན་ནའི་ལས་ད་ནིའུ་ཡོག་འདི་གྲོང་ཁྱེར་རྙིང་ཤོས་རེད་འདུག་གས་ལབ་ན་མ་རེད་ཤག་རེད་བ། ཨ་ནི་གྲོང་ཁྱེར་རྙིང་ཤོས་འདི་ཡིན་ན་རོམ་ཡོད་པ། འོ་འདི་ལོ་2700ཕྱིན་པ་རེད་ཟེར། ཕེ་རིས་དེ་ལོ་2000ཕྱིན་ཚར་བའི་གྲོང་ཁྱེར་རྙིང་པ་ཅིག་རེད་ཤག་ལོན་ཌོན་ལབ་དེ་ནས་ལོ་2000ཕྱིན་ཚར་བ་རེད་ཟེར། ནིའུ་ཡོག་སི་ཊི་ལབ་དེ་ལོ་400མ་ཕྱིན་མི་འདུག་འོ་དེ་འདྲ་གི་གནས་ཚུལ་ཞིག་འདུག་ཞུ་ཡ་ཡིན། ནིའུ་ཡོག་དང་འབྲེལ་བའི། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཉིས་པ་དེ་ཡིན་ན་སུད་སི་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་ད་ང་རང་ཚོ་ཚང་མས་མཁྱེན་པ་ནང་བཞིན་དེ་རིང་ཡིན་ན་2026སྤྱི་ཟླ་དང་པོའི་ཚེས་1་New Year ཟེར་བ་དབྱིན་ཇི་དེ་ཚོ་མཚོན་པ་ཡིན་ན་ཕྱི་ལོའི་གི་ལོ་གསར་ཉི་མ་གསར་ཚེས་གཅིག་ཡིན་དུས་ཙམ་པ་ཡིན་ན། མི་ཚང་མས་རྟེན་འབྲེལ་བྱས་དགའ་པོ་ཡོང་པའི་ཉིན་མོ་གཅིག་ཆགས་བསྡད་ཡོད་རེད་བ། ཡིན་ནའི་སུད་སི་ལ་ཡང་མེ་སྐྱོན་གཅིག་བྱུང་ཤག་ཟེར་བ། Deadly Fire ཟེར་བ། མེ་སྐྱོན་ད་ག་ཕར་མར་ད་ཧང་སང་ཡག་གི་ཞེད་སྣང་ཚ་པོ་ཅིག་འདི་སུད་སི་གི་ཨལ་པས་ལབ་ཞིག་འདུག་ག་ས་ཆ། འོ་འདི་ལ་ཨ་ནི་ད་ལྟ་བར་ཟེར་བ་ཨ་རག་བཏུང་ས་ཆང་ཁང་དེ་འདྲ་ཞིག་འདུག་རེད་བ། Le Constellation Bar ན་ཟེར། འོ་འདི་ལ་ག་རེ་བྱས་འདུག་ལབ་ཡིན་ན། ཁ་སང་སུད་སི་གི་དགོང་དག་ཞོགས་ཀས་མ་རེད་པས། ཆུ་ཚོད་དང་པོ་དང་སྐར་མ་30གཡས་གཡོན་ཅིག་ལ་རེད་བ། ལོ་གསར་གྱི་ཨ་ནི་རྟེན་འབྲེལ་མཛད་སྒོ་ཅིག་བྱེད་བསྡད་ཡོད་རེད་ཟེར། ཕོ་གསར་མོ་གསར་དང་ཚང་མ་འཛོམས་བྱས་རེད་བ། Happy New Year ལབ་བཏང་བསྡད་ཡོད་རེད་ཟེར། བཏང་བསྡད་དུས་ཙམ་པ་ཡིན་ན་ཨ་ནི་སྟབས་མ་ལེགས་པ་ཅིག་ལ་མེ་ཤོར་ཤག་མེ་ཤོར་བྱས་ཡིན་ན་དེའི་ནང་ལོགས་ལ་ཨ་ནི་མི་མང་པོ་ཅིག་གྲོངས་ཡོད་རེད་ཟེར། དེ་ནང་བཞིན་གྱི་མི་100ཅིག་རྨས་སྐྱོན་ཚབས་ཆེན་ཕོག་ཤག་ད་ལྟའི་ཆ་ནས་ཡིན་ན་སུད་སི་གི་ཉེན་རྟོག་པས་ཨ་ནི་BBC གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན། ཁོང་ཚོ་མི་40ཙམ་ཅིག་གྲོངས་ཤག་ལབ་ཀྱི་མེ་སྐྱོན་དེའི་རྐྱེན་བྱས་རེད་བ། མི་100ཙམ་ཅིག་རྨས་སྐྱོན་ཚབས་ཆེན་ཤོར་ཤག་ཟེར། རྨས་སྐྱོན་ཚབས་ཆེན་ཤོར་མཁན་གྱི་མི་100ཐམ་པ་དེ་ད་ལྟའི་ཆ་ནས་ཡིན་ན་སྨན་ཁང་ལ་བསྐྱལ་ཚར་བ་རེད་ཟེར། སུད་སི་གི་རེད་བ། ཨ་ནི་Emergency Service ཟེར་འདུག་ཛ་དྲག་གི་ཨ་ནི་ཞབས་ཞུ་དེ་འདྲས་ག་རེ་བྱས་འདུག་ལབ་ཡིན་ན། གནམ་ནས་helicopter ཟེར་བ་ཐད་འཕུར་གནམ་གྲུ་བྱས་རེད་བ། ཨེམ་བུ་ལན་སི་མྱུར་སྐྱོབ་མོ་ཊ་བྱས། Rescue Crew ཟེར་བ་ཨ་ནི་མགྱོགས་མགྱོགས་སྐྱོབ་ག་སླེབས་མཁན་གྱི་མི་འདྲ་ཡོད་རེད་བ། དེ་ཚོ་ཚང་མ་ལོ་སླེབས་བྱས་ཡིན་ན་ཨ་ནི་སུད་སི་གི་སྨན་ཁང་ནང་ལ་བསྐྱལ་ཤག་ནད་པ་རྨས་སྐྱོན་ཤོར་མཁན་དང་མེ་སྐྱོན་ཤོར་མཁན་དེ་ཚོ་རེད་བ། སུད་སི་མེ་སྐྱོན་ཤོར་སའི་ས་ཆ་དེ་Le Constellation Bar ཟེར། Crans Montana Switzerland ཟེར་གྱི་རེད་བ་ས་ཆ། འོ་དེ་འདྲས་སུད་སི་ལ་བྱུང་པའི་གནས་ཚུལ་ཞིག་འདུག་ཞུ་ཡ་ཡིན། ད་མེ་སྐྱོན་འདི་ག་འདྲ་བྱུང་བ་རེད། ད་ལྟ་གསར་ཁང་ནང་ག་རེ་བྲིས་འདུག་ལབ་ཡིན་ན། ལོ་གསར་New Year ཟེར་དུས་ཤོ་སྦག་སྤར། མི་དེ་ཚོ་ཡང་ལ་སྤར་བྱེད་ཀྱི་ཡོད་རེད་བ། འདི་གི་མེ་བཙའ་འདིའི་རྐྱེན་བྱས་ཨ་ནི་མེ་སྐྱོན་དེ་བྱུང་བ་རེད་ཟེར་གྱི་རེད་བ། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་མཐའ་མ་དེ་ག་རེ་འདུག་ཞུས་པ་ཡིན་ན། ནང་པའི་སྐུ་ཞབས་ལགས་19ཨ་ནི་ཨ་རིའི་གི་གྲོང་ཁྱེར་ནང་སྐད་གྲགས་ཆེན་པོ་ཞེ་པོ་ཆགས་ཤག་ཨ་རིའི་གྲོང་ཁྱེར་གཅིག་པོ་མ་རེད། རྒྱལ་སྤྱིའི་གི་གསར་ཁང་ནང་ཡིན་ནའི་ལས་སྐད་གྲགས་ཆེན་པོ་ཞེ་པོ་ཆགས་ཤག་ཆགས་དགོས་ཡ་གི་རྒྱུ་མཚན་དེ་ག་རེ་འདུག་ལབ་ཡིན་ན། ཁ་སང་2025གི་སྤྱི་ཟླ་10པའི་ཚེས་པ་26ནས་བྱས་རེད་བ། གོམ་པ་བརྒྱབ་གོམ་པ་བརྒྱབ་བྱས་ཡིན་ན། ཀི་ལོ་མི་ཊར་37000ཙམ་ཅིག་གོམ་པ་བརྒྱབ་ཤག་ད་ལྟ་བར་དུ་རེད་བ། གོམ་པ་བརྒྱབ་བྱས་ཡིན་ན་ཨ་ནི་ཁོང་ཚོའི་གི་འཆར་གཞི་བྱས་པ་ན་2026གི་སྤྱི་ཟླ་2པ་བར་དུ་ཨ་ནི་གོམ་པ་རྒྱག་ཡ་ཅིག་ཡོད་རེད་བ། འོ་འདི་མཐའ་མ་དེ་ཡིན་ལབ་བསྡད་ཤག་ད་གོམ་པ་རྒྱག་དགོས་ཡ་འདི་ག་རེ་འདུག་ལབ་ཡིན་ན། ཨ་ནི་འདིའི་མིང་ལ་Walk for Peace ཨིན་སྐད་ནང་ཞུས་ན་ཞི་བདེ་གི་གོམ་པ་ལབ་ནས་སྐྱོན་བྱས་རེད་བ། ཨ་ནི་སྐུ་ཞབས་ལགས་19དེ་ཚོས་གསར་ཁང་ནང་ལ་ཨ་ནི་གསལ་བཤད་གནང་ཤག་རེད་བ། ཁོང་ཚོས་ག་རེ་གསུངས་འདུག་ལབ་ཡིན་ན། ཁོ་རང་ཚོས་ཞི་བདེ་གི་གོམ་པ་རྒྱག་དགོས་ཡ་གི་དམིགས་ཡུལ་གཙོ་བོ་དེ་ཡིན་ན་Promote Peace ཟེར་བ། ཨ་ནི་ཞི་བདེ་དར་སྤེལ་གནང་ཡ་ཞུ་བ། གོ་ལ་ཁྱོན་ཡོངས་ལ། དེ་ནས་Unity མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ། Loving and Kindness བརྩེ་བ་བྱམས་སྐྱོང་དང་ཨ་ནི་སེམས་པ་བཟང་པོ། Kindness ཟེར་བ་ཨ་ནི་བྱམས་བརྩེ། Compassion བྱམས་བརྩེ་རེད་བ། Mindfulness among other across America and the world ཨ་ནི་འཛམ་བུ་གླིང་ཁྱོན་ཡོངས་དང་དེ་ནང་བཞིན་ཨ་རི་ཁྱོན་ཡོངས་ལ་ཨ་ནི་ཞི་བདེ་དང་བྱམས་བརྩེ་དང་ཨ་ནི་བསྐྲུན་གནང་ཡ་ཞུ་བ། ཨ་ནི་འོ་འདིའི་ཆེད་དུ་ཨ་ནི་ཞི་བདེ་གི་གོམ་པ་འདི་བསྐྱོན་པ་ཡིན་ཞེས་བྱས་ཨ་ནི་གསར་ཁང་ནང་མཉམ་སྤྱོད་གནང་ཤག་སྐུ་ཞབས་ལགས་རྣམ་པ་ཚོས་ཞི་བདེ་གི་གོམ་པ་འདི་གོམ་བགྲོད་བསྐྱོན་རེད་བ། ཞི་བའི་གོམ་བགྲོད་འདི་བསྐྱོན་པའི་སྐབས་སུ་ཡིན་ན། ཕྱི་རྒྱལ་ནང་ཡོད་མཁན་གྱི་ཨ་རི་ནང་ཡོད་མཁན་གྱི་མི་མང་པོ་ཅིག་གིས་ཡིད་སྨོན་སྐྱེ་ཡ་དང་དགའ་པོ་བྱེད་ཡ་དང་པར་རྒྱབ་ཡ་དང་ཨ་འདྲ་ཡོད་པ། འོ་འདི་འདྲ་ཡང་བྱས་ཤག་ལབ་ནི་རྒྱལ་སྤྱིའི་གི་གསར་ཁང་གིས་ཡིན་ནའི་ལས་ཁོང་ཚོ་ལ་དོ་སྣང་ཤུགས་ཆེན་པོ་ཞིག་སྤྲད་བསྡད་ཤག་ཟེར་བ། ད་ད་ལྟའི་ཆ་ནས་ཁོང་ཚོ་ག་པར་སླེབས་འདུག་ལབ་ཡིན་ན། ཇོར་ཇི་ཡ་ལབ་ཞིག་འདུག་ར། ཨ་རིའི་ས་ཆ་འོ་འདི་ལ་སླེབས་པ་རེད་ཟེར། སླེབས་ཙང་ཡིན་ན་མི་སྟོང་ཕྲག་མང་པོ་འཛོམས་བྱས་རེད་བ། ཕ་གི་ལ་བསྡད་མཁན་ཨ་ནི་ཁོང་ཚོས་པར་རྒྱག་ཡ་སོགས་དང་ཅིག་དགའ་པོ་བྱས་ཞུ་བ་དེ་འདྲས་བྱུང་ཤག་གནས་ཚུལ། སོ་དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡས་ཀྱི་ལེ་ཚན་འདི་མཇུག་བསྡུ་ཡས་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཞོགས་ཀས་ཡར་བཞེངས་ནས་ཞོགས་པ་བདེ་ལེགས། དགོང་དག་མར་གཟིམ་ནས་གཟིམ་འཇག་སྤྲོ་པོ་གནང་གོ། གཉིད་སྐྱིད་ཚེ་རིང་ནད་མེད། ག་ལེ་བཞུགས་གོ།